གཞོན་སྔོན་དུ་འཛམ་གླིང་ཡོངས་ཀྱི་བོད་མི་ཚོས་འདིར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་དགོངས་པ་རྫོགས་པའི་རྗེས། ཁོང་གི་བློས་གཏོང་གིས་བོད་མིའི་ཆབ་སྲིད་ཀྱི་ལས་འགུལ་ལ་གཡོ་འགུལ་ཆེན་པོ་ཞིག་བཟོས་ཡོད་རེད། བློ་དགའ་རང་བཙན་ལགས་ཀྱི་རྒྱབ་ལྗོངས་སྐོར་ང་ཚོས་ཁོང་གི་ཚ་མོ་བསོད་ནམས་ཆོས་སྒྲོན་ལགས་ལྷན་དུ་ཁོང་གི་སྐོར་གྱི་རྗེས་དྲན་དང་། ཡང་ཁོང་འདས་གྲོངས་སུ་ཕྱིན་པའི་རྗེས་ཁོང་གི་ནང་མི་ཚོར་སེམས་གསོ། དེ་བཞིན་ཁོང་ལ་རྗེས་དྲན་ཇི་ལྟར་ཞུ་གི་ཡོད་མེད་སྐོར་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་མཉམ་དུ་བསོད་ནམས་ཆོས་སྒྲོན་ལགས་ཡོད། བསོད་ནམས་ཆོས་སྒྲོན་ལགས་ད་ལྟ་བློ་དགའ་རང་བཙན་ལགས་ཀྱི་ཚ་མོ་ཆགས་བསྡད་ཡོད་རེད། ད་ད་ལྟ་ས་ཚིགས་ད་ག་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཕྱི་ཟླ་7པའི་ཚེས་2ཉིན་བློ་དགའ་རང་བཙན་ལགས་ཀྱིས་བོད་དོན་ཆེད་ཨ་ནི་སྐུ་ལུས་མེ་མཆོད་ཕུལ་བའི་གི་གནས་ཚུལ་འདི་ཐོན་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཅིག་གནས་ཚུལ་ད་རང་ལུས་མེར་སྲེག་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། དེ་ནས་ད་རིང་ང་ཚོ་རླུང་འཕྲིན་ཁང་ལ་བསོད་ནམས་ཆོས་སྒྲོན་ལགས་ཀྱིས་ད་བློ་དགའ་རང་བཙན་ལགས་ཁོ་རང་སྐུ་སྒེར་གྱི་ད་མི་ཚེའི་ནང་ལོགས་ལ་ཅིག་གང་ཟག་ག་འདྲས་ཅིག་ཡིན་མིན་སྐོར་བཀའ་འདྲི་ཞུ་ཡ་ཡིན། ཐོག་མ་དེ་བསོད་ནམས་ཆོས་སྒྲོན་ལགས། ད་ཁྱེད་རང་བློ་དགའ་རང་བཙན་ལགས་ཀྱི་ཚ་མོ་ཆགས་བསྡད་ཀྱི་ཡོད་དུས། སྤྱིར་བཏང་ནས་ཁོ་རང་མཉམ་དུ་ཁྱེད་རང་གི་ད་སྒེར་གྱི་འབྲེལ་བ། ཨ་ཞང་དང་ཚ་མོ་བར་གྱི་འབྲེལ་བ་དེ་ག་འདྲས་ཅིག་ཡོད་ན། ཨ་ཞང་བློ་དགའ་མཉམ་དུ་ང་ནམ་རྒྱུན་སྒེར་གྱི་འབྲེལ་བ་དེ་ནི་ད་ཨ་ཞང་ཁོ་རང་གིས་ང་ལ་ཡ་ད་ང་ཨ་རི་སླེབས་ནས་བྱས་པ་དེ་བརྩེ་བ་ཞེ་དྲག་བྱེད་རེད། ཐོག་མ་སླེབས་བྱས་ནས་ཨ་ཞང་མཉམ་དུ་ཟླ་བ་ཁ་ཤས་ཤིག་བསྡད། དེའི་སྐབས་ལ་ཡ་ནི་ཨ་ཞང་གིས་ད་སོ་སོའི་ཕྲུ་གུ་ནང་བཞིན་བརྩེ་བ་དང་བྱམས་པོ་བྱེད་ཀྱི་རེད་ལ། ནི་ང་ཙམ་མ་ཟད་ངའི་གཡས་གཡོན་ལ་ཡོད་རྒྱུ་མི་གང་ཟག་ལོ་ལ་ཡ་ཁོང་གིས་ད་རོགས་པ་བྱེད་ཡ་ད་དེ་ཚོ་ད་ག་དུས་ཡིན་ནའི་ལས་སོ་སོའི་དུས་ཚོད་ལ་མ་ལྟོས་པར་མི་ལ་རོགས་པ་བྱེད་བསྡད་མཁན་ཅིག་རེད། ལགས་འོང་། ད་ལྟ་ད་ཅིག་ཁྱེད་རང་གི་འབྲེལ་བ། སྒེར་གྱི་འབྲེལ་བ་འདི་ཡག་པོ་ཅིག་ཡོད་པ་ཅིག་ངོ་སྤྲོད་གནང་བ་ནང་བཞིན་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ད་ལྷག་པར་དུ་བོད་མི་ཚོ་ལ་བློ་དགའ་རང་བཙན་ཟེར་དུས་ད་ཕྱི་ཟླ་7པའི་ཚེས་2ཉིན་ཁོ་རང་གིས་དེ་སྐུ་ལུས་མེ་མཆོད་ཕུལ་བ་འདི་ཡི་བརྒྱུད་བྱས་ད་ངོ་ཤེས་མཁན་མང་པོ་ཆགས་པ་རེད། སྤྱིར་བཏང་ནས་ཨ་ནི་ཅིག་ཁོ་རང་གི་ད་བརྙན་པར་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཅིག་བརྙན་དེ་ཚོ་གཟིགས་ཡོང་དུས་ཅིག་སྣང་བ་སྐྱིད་པོ་དགའ་དགའ་སྤྲོ་སྤྲོ་ཡོད་མཁན་གྱི་གང་ཟག་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་ནས་ཁོ་རང་ད་མི་ག་འདྲ་ཅིག་ཡོད་ན། སྤྱིར་བཏང་ནས་ཨ་ནི་ནམ་རྒྱུན་བརྙན་ཐུང་དང་དེ་ཚོ་ནང་མཐོང་བ་ནང་བཞིན་གྱི་ཁོ་རང་དེ་འདྲ་ཅིག་ཡོད་རེད། ཨ་ནི་ག་པར་ཡིན་ནའི་ལས་ཧ་ཧུ་གད་མོ་སེ་སེ་འགྲོ་མཁན་ཅིག་རེད་ལ། མི་སུ་ལ་ཡ་ཐུག་པ་ཡིན་ནའི་ཚང་མ་རོགས་པ་དགོས་ཡོད་ན་རོགས་པ་བྱེད་རྐྱང་བྱེད་ནས་འགྲོ་བསྡད་མཁན་ཅིག་དང་། ཨ་ནི་ག་རེ་སྤུན་ཀྱག་ལ་ཡ་བརྩེ་བ་ཤུགས་ཆེན་པོ་སྤྲད་མཁན་གྱི་མི་ཅིག་རེད། ཨ་ནི་ནམ་རྒྱུན་ད་སྤྱི་སྒེར་ད་སུ་འདྲ་ཅིག་ཡིན་ནའི་ལས་ཁོ་རང་གིས་ཅིག་རོགས་པ་བྱེད་དགོས་ན་ལྷག་བསམ་རྣམ་དག་གིས་རྦད་དེ་ཕི་སྒང་ལ་100%ཁོ་རང་གིས་ཤུགས་བརྒྱབ་ནས་རོགས་པ་བྱེད་ཡ་ཐབས་ཤེས་བཏང་གི་རེད། ཨ་ནི་ད་ལྟ་ད་བློ་དགའ་རང་བཙན་ལགས་ཆ་མཚོན་པ་ཡིན་ན་བོད་མི་བོད་ནང་ལོགས་ལ་སྐྱེས་པའི་གི་བོད་མི་ཅིག་ཆགས་བསྡད་ཡོད་རེད། དེ་བཙན་བྱོལ་དུ་རྒྱ་གར་ནང་འབྱོར། ཨ་ནི་མཐའ་མ་དེ་ད་ཨ་མི་རི་ཀའི་ནང་གནས་བཞུགས་བྱས་བྱས་ལོ་20ཅིག་འགྲོ་གི་འདུག་ཁྱེད་རང་ད་ཨ་ཞང་ཡིན་པའི་ཆ་ནས་ཨ་ནི་དུས་རྒྱུན་ནང་མི་ཕན་ཚུན་བཀའ་མོལ་ཞུས་པའི་སྐབས་སུ་ཁོ་རང་ཅིག་བོད་ནང་ལོགས་ལ་ཕར་ལོག་ཡ་ཕེབས་ཡ་འདི་འདྲའི་གི་ད་རེ་བ་འཆར་གཞི་འདི་འདྲ་གི་གསུང་མྱོང་ཡོད་ན། ད་ང་ཚོ་སྤུན་ཀྱག་གང་ཟག་ལོ་ས་ཆ་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡོད་རེད། རྒྱ་གར་ལ་ཡོད་རེད། ཨ་རི་ལ་ཡོད་རེད། བོད་ལ་ཡོད་རེད། ཨ་ནི་ང་ཚོ་ཨ་ཞང་གིས་ད་འདས་པའི་ལོ་20ནང་ལ་ཡ་ཚང་མ་སོ་སོའི་མི་ཚེ་གང་ཟག་ད་སྤྱི་པའི་བོད་མི་རིགས་ཀྱི་རྩ་དོན་ཆེད་དུ་བཏང་རེད་ཟེར་ནས་འགྲིག་གི་རེད། དེ་འདྲས་ཅིག་བྱེད་དུས་ཙམ་པ་ད་སོ་སོའི་ཕ་ཡུལ་ལ་ཡོད་རྒྱུ་སྤུན་ཀྱག་དེ་ཚོ་ལ་དམིགས་ཁོ་རང་གིས་ཁ་ཐུག་ཐད་ཀར་འབྲེལ་བ་བྱེད་ཀྱི་མ་རེད། གང་ཡིན་ཟེར་ན། ད་ཐད་ཀར་འབྲེལ་བ་བྱས་པ་ཡིན་ན་ཕ་ཡུལ་ནང་ཡོད་རྒྱུ་གི་སྤུན་ཀྱག་དེ་ཚོ་དཀའ་ངལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཁོང་གིས་ཁ་ཐུག་ཁོང་ཚོར་འབྲེལ་བ་བྱེད་ཀྱི་མ་རེད། བྱས་ཙང་ད་ང་ཚོ་ཨ་ཞང་གཞན་དག་བརྒྱུད་ནས་ཕར་འབྲེལ་བ་བྱེད། ཨ་ནི་ཁོང་ཚོས་ཁོང་ཚོ་སྐོར་ར་བརྒྱབ་ནས་འབྲེལ་བ་བྱས་ནས་ནང་མི་བདེ་པོ་ཡིན་མིན་དེ་ཚོ་གི་སྐད་ཆ་གོ་བསྡུར་བྱེད་ཀྱི་ཡོད་རེད། ད་བོད་ལ་འགྲོ་སྙིང་མ་བྲོ་གི་ད་ང་ཚོ་བོད་པ་གང་ཟག་ཅིག་ཡོད་མ་རེད་བསམ་གྱི་འདུག་ཁོ་རང་ཡང་ད་ག་རང་རེད། འགྲོ་སྙིང་བྲོ་གི་ཡོད་རེད། ཡིན་ནའི་ལས་ད་སོ་སོའི་གི་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་དུས་ཙམ་པ་ད་རྒྱ་ནག་གི་བཀག་སྡོམ་ཤུགས་ཆེན་པོ་ཡོད་དུས་འགྲོ་ཡ་ལ་ཡ་ད་དཀའ་ངལ་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ད་གསུང་ཡ་བྱས་པ་ཡིན་ན་སེམས་ཐག་བཅད་བྱས་ད་ཅིག་བོད་དོན་རང་ཆེད་དུ་སྐུ་ལས་བསྐྱོན་བྱས་བོད་ནང་ལོགས་འགྲོ་ཡ་དེ་ད་འཆར་གཞི་ལ་རེ་བ་མེད་པ་འདྲ་བོ་ཅིག་ཆགས་པ་རེད་གསུང་གི་ཡོད་རེད། ཨ་ནི་ད་ཁྱེད་རང་དང་ཁྱེད་རང་ཨ་ཞང་བར་གྱི་འབྲེལ་བ་ཧ་ལས་པའི་གཏིང་ཟབ་པོ་ཡག་པོ་ཡོད་པ་ངོ་སྤྲོད་ཞུས་པ་ནང་བཞིན། ད་ཁོ་རང་གི་དྲན་པ་ཡག་ཤོས་ཅིག་ད་ཁྱེད་རང་ད་ལྟའི་ཆ་ལ་སེམས་པ་ནང་ལོགས་ལ་ཅིག་ཡོད་པ་འདི་ག་རེ་འདུག་འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། ནམ་རྒྱུན་མཉམ་དུ་གཤིབ་བསྡད་དུས་ཙམ་པ་ད་ང་གཉིས་ང་ཚོ་མཉམ་དུ་ཕྱི་ལོགས་ལ་རི་འཛེག་ག་འགྲོ་ཡ་ད་དེ་འདྲས་མང་པོ་བྱས་ཡོད། ད་ནི་གཏིང་ཟབ་ཤོས་འདྲ་བོ་དེ་འདི་རེད་ཤག 2025ལ་རེད། ད་ཨ་ཞང་གིས་ང་ཚོ་ ཌི་སི་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་ཡ་ངོ་རྒོལ་སྐད་འབོད་ཞིག་འདུག་འོ་དེ་ལ་ཡ་ཨ་ནི་ཞྭ་ཤང་གི་འགྲོ་དགོས་རེད་ཟེར། ཨ་ནི་ང་ཚོ་ཚང་མ་ལོ་གྲ་སྒྲིག་བྱས། ཞོགས་ཀས་ཆུ་ཚོད་2་པ་ནས་མོ་དེ་མོ་ཊ་བཏང་འགྲོ་རེད། ད་ང་ཚོ་མི་བུ་མོ་གསུམ་བྱས། ཨ་ནི་ཨ་ཞང་ང་ཚོ་མི་བཞི་ལས་ཡོད་མ་རེད། ཨ་ནི་ང་ཚོ་ཚང་མ་ལོ་སེམས་ཤུགས་བྱས་ནས་ཨ་ནི་ཕ་གིར་ཕྱིན། ཨ་ནི་ཕ་གིར་སླེབས་དུས་ཙམ་པ་ཆར་པ་ཤུགས་ཆེན་པོ་ཞེ་དྲག་བབས་ཉེ་ལས་ད་དུང་ཨུ་ཚུགས་བརྒྱབ་ནས་ང་ཚོ་ཕ་གིར་བསྡད་ནས་སྐད་འབོད་བརྒྱབ་གང་ཚ་ཕྱིན་བསྡད་རེད། ཨ་ནི་དགོང་དག་ཚུར་སླེབས་དུས་ཨ་ཞང་སྙིང་རྗེ་ང་ལ་སྐད་ཆ་བཤད་དུས་འདི་ལ། ང་སེམས་ཁྲལ་ཆེ་ཤོས་ཁྱོད་ལ་བྱུང་སོང་ཟེར། འོ་དེ་ལ་ཨ་ནི་དགོང་དག་དེ་རྐང་པ་ད་རྐང་པ་ཉལ་རྒྱུ་ནི་བདེ་བོ་མ་བྱུང་། ཨ་ཞང་ཡར་ལངས་ནས་རྐང་པ་ཕུར་ཕུར་བཏང་འདྲ་བྱས་སོང་། འོ་དེ་ད་སེམས་ནང་ལ་ད་ཚོར་བ་ཟབ་མོ་ཞིག་བསྡད་འདུག་ཨ་ནི་ད་ད་ལྟ་ཁྱེད་རང་གི་ཨ་ཞང་མཉམ་དུ་འབྲེལ་བ་རེད་ཅིག་དྲན་ཤེས་མང་པོ་ཅིག་ཡོད་རེད་བ། དུས་ཚོད་མང་པོ་ཅིག་མཉམ་དུ་སྐྱེལ་ཡོད་རེད། ད་ད་ལྟའི་ཆ་ལ་ཁོ་རང་སྤྱི་ཟླ་7་པའི་ཚེས་2་ཉིན་ས་ཚིགས་ད་ག་རང་ལ་ད་སྐུ་ལུས་མེ་མཆོད་ཕུལ་བ་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ། ཁྱེད་རང་གིས་ད་ད་ལྟ་ཁྱེད་རང་གཙོས་པའི་ཁྱེད་རང་ནང་མི་ཚོ་ད་ལྟ་ད་འདི་དཀའ་ངལ་དཀའ་སྡུག་འདི་མཉམ་དུ་ག་འདྲས་ཅིག་ད་ཅིག་ཉམས་མྱོང་འདུག་ང་ཚོ་ངོ་སྤྲོད་ཞིག་གནང་དང་། ཁོ་རང་གི་བློས་གཏོང་དེ་དངོས་གནས་བོད་མི་རིགས་ཆེད་དུ་བོད་མི་ས་ཡ་6་གི་ཆེད་དུ་ཡིན་དུས་ཙམ་པ་དངོས་གནས་རླབས་ཆེན་པོ་ཞེ་དྲག་རེད། ཡིན་ནའི་ལས་ནང་མི་གཅིག་ངོས་ནས་བཤད་ན་སོ་སོ་གི་ད་སྤུན་ཀྱག་གཅིག་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ང་ཚོ་ལ་ཡ་ད་ཚོར་སྣང་དགའ་སྐྱོ་དགའ་སྐྱོ་ལབ་ན་སྐྱོ་བའི་ཚོར་སྣང་ཤུགས་ཆེན་པོ་ཞིག་འདུག་དེ་ལས་ད་གཡས་གཡོན་ལ་ཡོད་མི་ཚང་མ་གི་ཡ་སེམས་ཤུགས་སྤར་ནས་ཁྱེད་རང་གི་ཨ་ཞང་གི་མི་ཚེ་འདི་ཆུད་ཟོས་དུ་འགྲོ་ཡོད་མ་རེད། ད་མི་རིགས་རྩ་དོན་ཆེད་དུ་འདི་འགྲོ་རེད་ད་ལབ་དུས་ཙམ་པ་ཡང་མཉམ་དུ་སྤོབས་པ་ཡང་སྐྱེ་དགོས་ཡ་འདྲ་ཞིག་འདུག་དེ་འདྲའི་ཚོར་སྣང་ཞིག་བྱུང་། ལའོ། ད་ལྟ་ངས་དྲི་བ་འདི་ད་ག་རང་ཞུ་དགོས་བསམ་སོང་། ད་ལྟ་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་བོད་མི་ད་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ད་ལྷག་པར་དུ་ཁྱེད་རང་དང་ཁྱེད་རང་གི་ནང་མི་ལ་ཅིག་ད་དཀའ་སྡུག་དང་འབྲེལ་བ་ཡོད་པའི་གི་བརྡ་འཕྲིན་བྱེད་ཡ་རེད། ཁ་པར་བཏང་ཡ་རེད། འདི་འདྲ་འབྱོར་ཡོད་ཀྱི་རེད། འདི་ཚོ་འབྱོར་ཡོད་དུས་སེམས་པ་ནང་ལོགས་ལ་ཚོར་བ་ག་འདྲ་འདྲ་བོ་ཞིག་ཕུལ་གྱི་འདུག་བོད་མི་ཚོས་ཀྱི། ཚོར་བ་ཟེར་དུས་ད་གཙོ་བོ་ཨ་ཞང་ཁོ་རང་གི་ཁ་ཆེམས་བཞིན་དུ་འགྲོ་ཐུབ་པ་ཡིན་ན་ཨ་ནི་ཨ་ཞང་ཁོ་རང་གི་བློས་བཏང་དེ་ཨ་ནི་ང་ཚོས་དོན་དང་ལྡན་པ་ཅིག་རེད་བསམ་གྱི་འདུག་དེ་ད་ལྟ་གི་དུས་ཚོད་འདིའི་ནང་ལ་ཡ་ཨ་ནི་ཚོགས་པ་སྤྱི་སྒེར་ཚང་མ་ལོག་གི་ཨ་ནི་དཔེ་དེ་སེམས་ཤུགས་དང་སེམས་ཚོར་ཆེན་པོའི་ངང་ནས་ཨ་ནི་ང་ཚོ་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་ཡ་དེ་ཚོ་མཐོང་དུས་ཨ་ནི་དངོས་གནས་དོན་སྙིང་ལྡན་པ་ཅིག་རེད་ཤག་བསམ་ཡ་རེད། ཨ་ནི་ད་ཁྱེད་རང་བོད་པའི་གི་གཞོན་སྐྱེས་ཅིག་ཆགས་བསྡད་འདུག་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ད་འཚར་ལོངས་བྱས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་བློ་དགའ་རང་བཙན་ལགས་ཀྱི་ད་ཤུལ་བཞག་འདི་གི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཧ་ལས་པའི་གི་སེམས་ཤུགས་ཆེན་པོ་ཅིག་སྤར་ཡོད་པའི་གི་ད་བརྙན་དང་པར་རིས་འདི་རིགས་མང་པོ་མཐོང་ཡས་འདུག་ཁྱེད་རང་གི་ངོས་ནས་ཨ་ཞང་དམ་པ་ཁོང་གི་ད་ཁ་ཆེམས་དང་འབྲེལ་བ་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་ལ་ཨ་ནི་ཁྱེད་རང་བརྡ་ལན་ག་རེ་ཕུལ་ཡས་ཡོད། གཞོན་སྐྱེས་ཚོ་ལ་ཡ་ཨ་ཞང་ཁོ་རང་གི་ཆེས་མཐའ་མའི་གི་ག་རེ་བརྙན་ཐུང་འདི་ནང་ལ་ཡ་བྲིས་པ་ནང་བཞིན་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོ་གི་རིག་གཞུང་ང་ཚོ་གི་ཆོས་ང་ཚོའི་སྐད་ཡིག་དེ་ཚོ་བེད་སྤྱོད་ཡག་པོ་བཏང་ནས་ད་དེ་ཚོ་ད་ག་ཞིག་མ་ཡིན་པ་ཨ་ནི་ཡང་དག་པའི་ཐོག་ནས་བེད་སྤྱོད་བཏང་ཐུབ་ཡ་ཅིག་དང་ཨ་ནི་མི་ལ་ཕར་བཤད་དགོས་ས་ལ་བཤད་ཐུབ་ཡ་འདི་འདྲ་ཞིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་གཞོན་སྐྱེས་ཚོ་གིས་ཨ་ནི་ང་ཚོའི་བོད་ཀྱི་འཐབ་རྩོད་དེ་ལ་ཡ་ཕན་ཐོགས་རེད་བསམ་གྱི་འདུག་མཉམ་དུ་ངས་དེའི་མཉམ་དུ་ག་རེ་ཞུ་འདོད་བྱུང་ཟེར་ན་ཨ་ཞང་གིས་ང་ཚོས་ཆེས་མཐའ་མའི་གི་སྐར་མ་6་གི་བརྙན་ཐུང་འདི་ནང་ལ་ཡ་སྐད་ཆ་གསལ་གསལ་ཐིང་ཐིང་བཤད་ཡོད་རེད། འདིའི་སྒང་ལ་འགོ་ནས་འགྲེལ་བཤད་དམིགས་བསལ་རྒྱག་དགོས་ཡ་གལ་མི་འདུག་བསམ་གྱི་འདུག་སྐད་ཆ་ཚང་མ་ཕྱི་གསལ་ནང་གསལ་བཤད་འདུག་འདིའི་སྒང་ལ་ད་དེང་སང་དྲ་རྒྱའི་ཐོག་ལ་འདྲ་མི་འདྲ་བཤད་མཁན་ཡོད་ས་རེད། སྐུ་མཁྱེན་འདི་འདྲས་མ་བྱེད་རོགས་གྱིས། མི་གཅིག་གིས་སོ་སོའི་རྩ་ཆེ་གི་ཚེ་སྲོག་འདི་བློས་བཏང་བྱས་རྗེས་ཨ་ནི། ང་ཚོ་མི་རིགས་དེ་ཚང་མ་ཤ་ཏག་ཏག་བྱས་ནས་རྒྱ་མི་ལ་ཡ་འཐབ་རྩོད་བྱེད་ཡག་གི་ཨ་ནི་ང་ཚོ་ལ་ཡ་ག་ལ་སེམས་ཤུགས་འཕར་མ་ཅིག་སྤྲད་ཡོད་རེད། དེ་ལ་ཡ་ཨ་ནི་ཁོང་ཚོས་ཀྱི་ཨ་ནི་འདྲ་མ་འདྲ་གྲོགས་བཏགས་ནས་ཨ་ནི་སྐད་ཆ་མ་བཤད་རོགས་བྱེད། ཨ་ནི་ཁོ་རང་གིས་གསུངས་པ་ནང་བཞིན་གྱི་ཨ་ནི་ད་འབད་བརྩོན་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན།